དོན་དམ་པ་ཟེར་གྱི་དེ་རྣམ་དག་ལ་ཅིག་དམིགས་པ་ཐ་དད་དེ་ལ་ག་རེ། དོན་དམ་པར་བཞག་ནས། གཞན་དབང་དེ་དོན་དམ་པ་དེ་ངོ་བོ་མ་གྲུབ་ཡིན་ཙང་གཞན་དབང་ག་རེ། དོན་དམ་པ་ངོ་བོ་ཉིད་མེད་པ་ཟེར་གྱི་ཡིན་ཟེར་སོང་། དེ་འདྲ་ཟེར་གྱི་ཡིན་ན་ཀུན་བཏགས་དེ་ཡང་དེ་འདྲའི་དམིགས་པ་ཐ་དད་དེ་མ་རེད་བ། དེ་ནི་ཀུན་བཏགས་ལ་ཡང་ག་རེ། དོན་དམ་པ་ངོ་བོ་ཉིད་མེད་པ་ཟེར་དགོས་ཀྱི་འདུག་བ་ཟེར་ན། དེ་འདྲའི་དམིགས་པ་དེ་མ་ཡིན་པ་ཙམ་གྱི་རྒྱུ་མཚན་ཡིན་ན། ཁྱེད་ཀྱིས་བཤད་ཡ་དེ་གཅིག་པ་གཅིག་རྐྱང་རེད། ཡིན་པ་རེད་དེ། ཡིན་ན་ཡང་དེ་ཙམ་རྒྱུ་མཚན་དེ་ཙམ་མ་ཡིན་ཟེར། ཨ་རེད། ག་རེ་ཟེར་ན། གཞན་དབང་ལ་དེ་ནི་ལོག་རྟོག་ཨ་ནི་ག་རེ་ཟེར། འགོག་པ་ལ། ལོག་རྟོག་འགོག་པའི་དོགས་པ་ཆེན་པོ་ཡོད་རེད། ཀུན་བཏགས་ལ་དེ་འདྲའི་ག་རེ་དོགས་པ་དེ་ཡོད་མ་རེད་ཟེར་ལབ་རེད་བ། ད་གཞན་དབང་ལ་དོགས་པ་ཆེ། ཀུན་བཏགས་ལ་ཨ་ནི་ག་རེ་དེ་ནང་བཞིན་དོགས་པ་མེད་ཟེར། ད་ནི་དོགས་པ་ཆེ་ཆུང་སྐད་ཆ་བཤད་དགོས་ཀྱི་འདུག་དེ་དོགས་པ་ཆེ་ཆུང་དེ་ལ་དེ་ནི་ད་བསམ་ཚུལ་འདྲ་མི་འདྲ་མང་པོ་འདུག་དེ་ད་དེ་སྔ་ཕལ་ཆེར་དྲང་ངེས་འགྲེལ་བའི་ནང་ལ་བསམ་ཚུལ་འདྲ་མི་འདྲ་མང་པོ་བཤད་དེ་ཡོད་ད། འདྲ་མི་འདྲ་མང་པོ་བཤད། དེའི་ནང་ལོགས་ནས་ད་མང་ཆེ་ཡ་ཞིག་གི་ཨ་ནི་གཟུགས་སོགས་ཕྱི་རོལ་ངོས་ནས་ཡོད་པ་དེ་ཕར་བཀག་ནས་ནང་སེམས་ཀྱི་ག་རེ་བདག་ཉིད་ཙམ་དུ་ཨ་ནི་ཁོང་དུ་ཆུད་ཡོང་དུས་ལ་ད། དེ་ཁོང་དུ་ཆུད་ཡ་དེ། མཐར་ཐུག་ལོག་ཡ་དེ་སེམས་ཙམ་རེད་འདུག་བསམ་ནས་ནི་ག་ནང་སེམས་གཞན་དབང་གཙོ་བོ་སེམས་དེ། དམིགས་པ་ཐ་དད་འགྱུར་རམ་སྙམ་པའི་དོགས་པ་ཆེན་པོ་ཡོད་རེད། ཀུན་བཏགས་ལ་ག་རེ་དེ་འདྲའི་དོགས་པ་ཡོད་མ་རེད། ད་ཕྱོགས་གཞན་ཞིག་བསམ་བློ་གཏོང་ན་དེ་གོ་རྒྱུ་ན་ཡོད། གང་ཡོད་གང་ལ་ཡོད་ད། དེ་འདྲ་ཡིན་ཙང་དེ་ག་རེ་ཟེར། དེ་འཐད་ཕྱོགས་འཛིན་དེ་ཡང་མང་པོ་ཞིག་དེ་འཐད་ཕྱོགས་འཛིན་ཡོད་རེད། ཡིན་ན་ཡང་དེ་བསམ་བློ་ཞིབ་ཚགས་པོ་གཏོང་ན་དེ་ཏོག་ཙམ་ཁག་པོ་ཡོད་རེད། གང་བཀག་ཡག་གི་དགག་བྱ་ཁོ་རང་ངོས་མ་ཟིན་ན་ཨ་ནི་ག་རེ་དགག་བྱ་དེ་ཕར་བཀག་ཤེས་ཀྱི་མ་རེད། ད་ཁྱེད་རང་ཚོ་བཀའ་གདམས་པའི་སྤྱི་དོན་སྤྱི་དོན་བཀྲལ་གྱི་སྐབས་སུ་དོན་དམ་དཔྱོད་བྱེད་ཀྱི་རྟགས་ཀྱི་དགག་བྱ་ངོས་བཟུང་བ་ཟེར་གི་རེད། དོན་དམ་དཔྱོད་བྱེད་ཀྱི་རྟགས་ཀྱི་དགག་བྱ་ངོས་བཟུང་བ་དེ་འགོག་བྱེད་ཀྱི་རིགས་པ་བཤད་པ་ཟེར་ཨ་འདུག་བྱས་ཙང་། དོན་དམ་དཔྱོད་བྱེད་ཀྱི་རྟགས་ཀྱི་དགག་བྱ་ངོས་བཟུང་ཟེར་དེ་ཡོད་དེ་ཅི་རེད་ཟེར་ན། ཨ་ནི། དེ་འདྲའི་གི་དགག་བྱ་དེ་ངོས་མ་ཟིན་ན་དེ་ག་རེ་ཡག་པོ་བཀག་ཤེས་ཀྱི་མ་རེད་ལ། དེ་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པའི་གི་ཤེས་བྱ་ཞིག་ས་སྐྱ་རྙིང་མ་བཀའ་བརྒྱུད་སུ་གཅིག་གི་ཨ་ནི་དང་པོ་དགག་བྱ་ངོས་ཟིན། དེ་ནི་དེ་བཀག་གི་ཟེར་གྱི་དེ་རི་བོ་དགེ་ལྡན་པའི་ཕྱོགས་ལ་ཁོ་ཚོ་དགག་པ་ལས་སླ་ཙམ་རྒྱག་གི། ཡིན་ན་དེ་རི་བོ་དགེ་ལྡན་པའི་གི་ད་སྟོང་ཉིད་ལྟ་བ་གཏན་ལ་ཕབ་རེད། དགག་བྱ་ངོས་འཛིན་དེ་ཤིན་ཏུ་ནས་གལ་ཆེ་ཡིན་ཟེར། དཔེར་ན་སྤྱོད་འཇུག་རྩ་བ་དེ་བཏགས་པའི་དངོས་ལ་མ་རེག་པ་དེ་ཡང་དངོས་མེད་འཛིན་མ་ཡིན། སྤྱོད་འཇུག་རྩ་བ། བཏགས་པའི་དངོས་པོ་ཟེར་ན་དགག་བྱ་བདེན་པར་གྲུབ་པ། དགག་བྱ་བདེན་པར་གྲུབ་པ་དེ་ངོས་འཛིན་མ་བྱས་དེ་ཡང་དངོས་མེད་བདེན་སྟོང་དེ་ག་རེ་རྟོགས་ཤེས་ཀྱི་མ་རེད་ཟེར། རྗེ་རིན་པོ་ཆེ་གིས་དེ་ལ་སྤྱོད་འཇུག་ཚིག་དེ་ཁུར་དུ་ཡིན། བཏགས་པའི་དངོས་ལ་མ་རེག་པ་དེ་ཡང་དངོས་མེད་འཛིན་མ་ཡིན། དགག་བྱ་དེ་ཡག་པོ་ཡིན་ངེས་ཟིན་མ་བསྟན་ན་དགག་བྱ་ཆ་ཆེ་བ་བཀག་ཡོད་ཚད་ཚང་མ་བཀག་ཡོད། དགག་བྱ་དེ་ཡག་པོ་ངེས་ན་དགག་བྱ་ཆ་ཆུང་བ། དགག་བྱ་དེ་ཏག་ཏག་བཀག་མ་ཤེས་ཉེན་ཁ་ཡོད་རེད་ཟེར། ཡང་ན་ཡོད་ཚད་བཀག་འགྲོ་ཡ་ཅིག་ཡང་ན་བཀག་གི་ཡིད་དུ་མ་བཀག་དེ་ཉུང་ཤས་ཤིག་བཀག་ནས་ཉི་ཚེ་བ་བཀག་ཏག་ཏག་བཀག་མ། དེ་དགག་བྱ་ངོས་འཛིན་ཡས་དེ་དཔེ་གལ་ཆེན་པོ་རེད་ལ། རེད་བ། དེ་དགག་བྱ་དེ་ཡག་པོ་ངོས་ཟིན་ན་དེ་ཕར་བཀག་གི་རེད་བ། ད་དགག་བྱ་ཡག་པོ་ངོས་ཟིན་དེ་བཀག་པའི་སྟོང་པ་ཚད་མས་གྲུབ་ཚར་རེད་ལ། དེ་དགག་བྱ་ག་རེ་བཀག་ཡིན། སྟོང་པ་ཅི་འདྲ་ཡིན་མིན་དོགས་པ་ཟ་དེ་ངེས་དེ། ཤེས་ནས་ཡོང་མི་སྲིད་ཀྱི་དང་ཅི་རེད་བ། སེམས་ཙམ་པ་ལ་མ་གཅིག་པ་གཅིག་རྐྱང་རེད། ད་གིན་དེ་དབུ་མ་པ་བཤད་རེད་དེ། སེམས་ཙམ་པའི་ལུགས་ལ་མ་ཁུ་རེད། གཅིག་པ་གཅིག་རྐྱང་རེད། སེམས་ཙམ་པའི་ལུགས་ལ་དགག་བྱ་ཆོས་བདག་བཀག་པ་ལ། དགག་བྱ་ཆོས་ཀྱི་བདག་དེ་ངོས་འཛིན་ངོས་ཟིན་དགོས་རེད། དགག་བྱ་ཆོས་དེ་ཆོས་བདག་ངོས་མ་ཟིན་དེ་ཕར་བཀག་ཤེས་ཀྱི་མ་རེད། དགག་བྱ་ཆོས་དེ་ཕྱི་ལེགས་པར་ངོས་ཟིན། དེ་བཀག་པའི་ཆོས་ཀྱི་བདག་མེད་ཚད་མས་ངེས་པ་དྲངས་ཚར་རེད། སྟོང་ཉིད་ག་རེ་ཡིན་མིན་ཡིན་སོགས་དོགས་པ་ཟ་དེ་ཡིན་ཟེར། ང་ཚོ་རགས་པའི་རགས་པའི་སྐད་ཆ་བཤད་ན་ཅོག་ཙེ་ཚད་མས་གྲུབ་ཚར་རེད། ཅོག་ཙེ་ག་རེ་ཡིན་མིན་ཡིན་སོགས་དོགས་པ་ཟ་གི་རེད་པས། འདི་ཅི་ཅོག་ཙེ་དེ་ཚད་མས་ལེགས་པར་གྲུབ་ཚར། ཅོག་ཙེ་གང་བ་འདི་ཅོག་ཙེ་ཅི་འདྲ་རེད་ཟེར་དོགས་པ་ཟ་གི་རེད། དེ་ཟ་ས་མ་རེད་བ། བུམ་པ་ཚད་མས་གྲུབ་ཚར་རེད། བུམ་པ་ག་རེ་ཡིན་མིན་ཡིན་ཟེར་དོགས་པ་ཟ་ས་རེད། སྒྲ་མི་རྟག་པ་ཚད་མས་རྟོགས་ཚར། སྒྲ་མི་རྟག་པ་སུ་རེད་ཟེར་དོགས་པ་ཟ་ས་རེད། ཟ་གི་མེད་ན་སེམས་ཀྱི་ནང་སེམས་ཀྱི་སྟེང་དུ་སྟོང་ཉིད་ལེགས་པར་གཏན་ལ་ཕབ་ཚར་རེད། སེམས་སྟོང་ཉིད་ཡིན་མིན་དོགས་པ་ཅི་ནས་ཟ། རྟེན་ཆོས་ཅན་སེམས་ཀྱི་སྟེང་དུ་ག་རེ། དགག་བྱ་ཆོས་བདག་ལེགས་པར་ཁེགས་ནས་སྟོང་ཉིད་ལེགས་པར་ཚད་མས་གྲུབ། ད་སེམས་སྟོང་ཉིད་ཡིན་མིན་དོགས་པ་ཅི་ནས་ཟ། ངས་ད་ནི་རྩ་བ་ཉིད་ནས་ཟ་ཤེས་ཀྱི་མ་རེད་གསུངས། མཚན་ཉིད་ཟ། རྗེ་བཙུན་པས་ཤེས་བྱ་སོགས་དེ་ཡང་དེ་དངོས་གནས་དྲང་ངེས་ལེགས་བཤད་སྙིང་པོ་མགོ་ནས་མཇུག་བར་དུ་སྡོམ་ཆེན་པོ་ཞིག་རྒྱག་ཡོད་ད། དེ་ཕྱོགས་མང་པོ་ཞིག་བསམ་ན་དུ་ཚིག་རུས་རྒྱག་ཡོད་མ་ཟད་ཁ་ཏི་ཏི་ཏི་འཛུགས་ཚུལ་ལྟར་དུ་རྡོ་རྗེ་སྐད་ཅིག་བཟོ་ཞིག་ཡོང་མ་ད། རྗེ་བཙུན་པས་དྲང་ངེས་དེ་ཁུངས་ཞིབ་ཞིག་བྲིས་ཡ། རེད་བ། མདོ་སྡེ་དགོངས་འགྲེལ་གྱི་སྐབས་སུ་སེམས་ཙམ་པའི་ལུགས་ཀྱི་མཚན་ཉིད་གསུམ་གྱི་རྣམ་གཞག་གཏན་ལ་ཕབ་རེ་ཅི་འདྲ་ཕབ་ཡོད་ཟེར་ན། རེད་བ། གཟོད་ནས་རྣམ་དཔྱོད་པ་ཆོས་ཐམས་ཅད་ཡོད་དེ་མཚན་ཉིད་སོ་སོར་བརྟགས་ཤིང་བསྟན་ཡོད་རེད་བ། ཁ་ཚིག་གོང་གོང་ཚང་མགོ་ལ་སྒྲོན་ཡོད་རེད་བ། གཟོད་ནས་རྣམ་དཔྱོད་པ་ཆོས་ཐམས་ཅད་དེ་མཚན་ཉིད་སོ་སོ་སོའི་རྣམ་གཞག་གཏན་ལ་ཕབ་ཡོད། གཏན་ལ་ཕབ་སྟངས་དེ་ཡི་ག་རེ་ཟེར། སྟོང་གཞི་གཞན་དབང་དགག་བྱ་ཀུན་བཏགས་དེའི་སྟོང་པ་ཡོངས་གྲུབ་ཟེར་ནས་གཏན་ལ་ཕབ་ཡོད་རེད། མདོ་སྡེ་ཀུན་ལས་བཏུས། དེ། ད་བླ་མ་རྗེ་བཙུན་པས་དེ་དངོས་ཀྱི་སྟེང་ནས་ནི་འགྲེལ་བཤད་རྒྱག་ཡོད། རྗེ་བཙུན་པས་དེ་མདོ་སྡེ་ཀུན་ལས་ཀྱི་སེམས་ཙམ་པའི་ལུགས་ཀྱི་ཚིག་མཛོད་རྣམ་འབྱེད་དེ་དང་དེ་རང་གི་རེད། དེ་ལ་གཞི་བཞག་བཤད་ཡོད། ད་མདོ་སྡེ་ཀུན་ལས་སྐབས་སུ། གཟུགས་ནས་རྣམ་མཁྱེན་གྱི་ཆོས་ཐམས་ཅད་སྟོང་གཞི་ཆོས་ཅན་ག་རེ་བཟུང་ཡིན། གཞན་དབང་གཙོ་བོ་བཟུང་ནས་རང་། སྟོང་གཞི་ཆོས་ཅན་གཞན་དབང་བཟུང་ན་དེ་དགག་བྱ་ཀུན་བཏགས་ཀྱིས་སྟོང་པ་ག་རེ། ཡོངས་གྲུབ་ཏུ་གཏན་ལ་ཕབ་ཡོད་རེད། ད་དུས་དེའི་ཡོངས་གྲུབ་དེ་གཙོ་བོ་ཚོ་ང་ཚོ་བསམ་བློ་གང་ལ་གང་འཚམ་ཞིག་འཁོར་ཡོང་གི་རེད་བ། ང་ཚོ་ལྟ་བུ་རེད་ད། ཏོག་ཚ་ངན་སེམས་ཙམ་པ་མ་རེད་ད། དེ། མདོ་སྡེ་ལ་འགལ་གི་བསམ་དེ་ངས་དོགས་པ་ཟ་དེ་ངས་འགལ་ལ་སེམས་ཙམ། དེ་སེམས་ཙམ་པའི་ལྟ་གྲུབ་ཇི་མ་ཇི་བཞིན་ཧ་མི་གོ་གི་དེ་ཅི་ཨེ་རེད། དེའི་རིགས་དེ་རྒྱུ་ལ་ད་ད་གིན་དེ་གང་ལ་གང་འཚམ་ཞིག་འགོ་ཚུགས། དེ་ལ་སྐད་ཆ་དེ་སླེབས་ཡོང་གི་རེད་བ། ད་དེ་ག་རེ་ཟེར་ན་སྟོང་གཞི་གཞན་དབང་དགག་བྱ་ཀུན་བཏགས་ཀྱིས་སྟོང་པའི་ཡོངས་གྲུབ་དེ་ཆོས་ཀྱི་བདག་མེད་གཏན་ལ་ཕབ་ཡོད་དུས་ན། ད་དེའི་ཡོངས་གྲུབ་དེ་གི་དམིགས་པ་ག་རེ། གཞན་དབང་ལ་དམིགས། དགག་བྱ་ག་རེ་བཀག་ནས། ཀུན་བཏགས་བཀག་ནས། རེད་བ། ཨ་ནི་འབྲེལ་བ་ཐོག་རེད། དམིགས་པ་དེ་ག་རེ་རེད་ཤག་དམིགས་པ་མཐར་ཐུག་དེ་གཞན་དབང་དེ་རེད་འདུག་བསམ་པས་ཨ་ནི་ཁོང་ལ་དོགས་པ་ཟ་གི་རེད་ལ། དེ་གཞན་དབང་ལ་དེ་ནི་དོགས་པ་ཆེན་པོ་ཡོད་རེད་ཟེར། ཡོད་སྟངས་དེ་གཟུགས་ནས་རྣམ་མཁྱེན་བར་གྱི་ཡོངས་གྲུབ་གཏན་ལ་ཕབ་པའི་གཞི་ཆོས་ཅན་གཞན་དབང་ཉིད་དུ་ཟེར་གྱི་བཟོས་བཞག་ཡོད་ད། དེའི་ཆ་ནས་གཞན་དབང་ལ་ག་རེ་དོགས་པ་ཡོད་རེད་ཡིན་ལ། དོགས་པ་ཆེ་སྟངས། སྤྱིར་བཏང་ཀུན་བཏགས་ལ་དེ་དོགས་པ་དེ་མེད་པ་མ་རེད་ལ། རེད་བ། སྤྱིར་བཏང་ཀུན་བཏགས་ལ་དེ་འདྲའི་དོགས་པ་དེ་ཡོང་ཆོག་ག་ཟེར་ན་ཀུན་བཏགས་ཁོ་རང་སྟོང་གཞི་བཟོས་ནས་དེ་དགག་བྱ་ཀུན་བཏགས་ཀྱིས་སྟོང་པ་ཡོངས་གྲུབ་གཏན་ལ་ཕབ་རེད། ཨ་ནི། ཀུན་བཏགས་ཡོད་དམིགས་པ་མཐར་ཐུག་འགྱུར་རོ་སྙམ་པའི་དོགས་པ་དེ་སྤྱིར་བཏང་ཡོད་ཆོག་གི་རེད་དེ། སྐབས་འདི་ཀུན་བཏགས་ལ་དེ་འདྲའི་དོགས་པ་ཡོད་མ་རེད་ལ། རྗེ་བཙུན་ཤེས་བྱ་དེ། དེ་སེམས་ཙམ་པའི་ལུགས་ལ་སྟོང་ཉིད་གཏན་ལ་ཕབ་རེད་དེ། སེམས་ཙམ་པའི་གི་དེ་ཚོ་དོགས་པ་རེད། ག་རེ་ཟེར་ན་ནམ་མཁའི་གི་སྟེང་དུ་ཆོས་ཀྱི་བདག་མེད་པ་དེ་གི་སྟོང་གཞི་ཆོས་ཅན་ལ་ནམ་མཁའ་ཡོད་དེ་སྟོང་གཞི་ཆོས་ཅན་རེད་ཟེར་གི་ཡོད་རེད། ནམ་མཁའ་འཛིན་པའི་ཚད་མ་ཡོད་དེ་སྟོང་གཞི་ཆོས་ཅན་ཡིན་ཟེར་གི་ཡོད་རེད། ད་ནམ་མཁའ་འཛིན་པའི་ཚད་མ་དེ་སྟོང་གཞི་ཆོས་ཅན་ཡིན་མིན་ཟེར་ཏེ། དེ་ད་ལྟ་དེ་གཅིག་པ་མ་རེད། ད་དེ་སྤྱིར་བཏང་ནས་སྐད་ཆ་ཡིན། སྤྱིར་བཏང་དེ་རྩད་དེ་སྦྱར་ཡོད། སྤྱིར་བཏང་དེ་དོགས་པ་དེ་ཚོ་ཡོད་རེད། ནམ་མཁའ་ཆོས་ཀྱི་བདག་ཏུ་མ་གྲུབ་པ་ཡོད་རེད། ནམ་མཁའ་རང་བཞིན་སྟོང་པའི་ཆོས་ཅན་རང་གི་མཚན་ཉིད་མ་གྲུབ་པ་དང་ནམ་མཁའི་དེ་ཆོས་བདག་མེད་ཕྲ་མོ་རེད་ཟེར་གི་རེད་བ། ནམ་མཁའ་དེ་སྟོང་གཞི་ཆོས་ཅན་ཡིན་པ་བཤད་གི་མ་རེད། དེ་དེ་ཅི་ཡིན་ཟེར། ནམ་མཁའ་འཛིན་པའི་ཚད་མ་དེ་སྟོང་གཞི་ཆོས་ཅན་ཡིན་ཟེར་ཟེར། ད་དེ་སྟོང་གཞི་ཆོས་ཅན་འགྲོ་སྟངས་ཡིན་མིན་དེ་སྤྱིར་བཏང་ན་དེ་དངོས་གནས་རྩད་རྒྱག་བཞིན་ཡོད། ད་ལྟ་འདི་འབྲེལ་བ་ག་གེ་ཡོད་མ་རེད། ད་ལྟ་འདི་མ་ཤེས་ན་ཡིན་དེ་ལ་དོགས་པ་དེ་རུ་སོ་བསྡད་རེད། ཡིན་ན་ད་ལྟ་དེ་གཞི་བཞག་གི་སྐད་ཆ་བཤད་ཡོད། ནམ་མཁའ་འཛིན་པའི་ཚད་མ་དེ་ནམ་མཁའི་གཞན་དབང་རེད་ཟེར་སྐད་བཤད་ཡོད་ར། སྤྱིར་བཏང་ནམ་མཁའ་འཛིན་པའི་ཚད་མ་དེ་ནམ་མཁའི་གཞན་དབང་མ་རེད་ཟེར་མཁན་ཡོད་རེད་ད། པཎ་ཆེན་བསོད་ནམས་གྲགས་པའི་ཡིག་ཆ་ནང་ནམ་མཁའ་འཛིན་པའི་ཚད་མ་དང་འཕགས་ཆེན་སྣང་བ་ཤར་ཟེར་བ་དེ་གི་ག་རེ། ནམ་མཁའི་གཞན་དབང་མ་རེད་ཟེར་ལབ། དེ་ནམ་མཁའི་གཞན་དབང་ཡིན་མིན་རྩད་མི་འདུག་ཅེས། སྟོང་གཞི་གཞན་དབང་དགག་བྱ་ཀུན་བཏགས་ཀྱིས་སྟོང་པའི་ཡོངས་གྲུབ་དེ་ཁོང་དུ་ཆུད་ནས་འབྲེལ་བ་དག་ཡོད་དུས་ལ། ཨ་ནི་གཞན་དབང་དེ་རྣམ་དག་ལམ་གྱི་དམིགས་པ་གི་མཐར་ཐུག་དེ་དག་པའི་ཞེན་ཡུལ་མ་རེད། མེད་དེ། སྒྲ་མི་རྟག་པ་ཉན་ནས་སྒྲ་རྟག་འཛིན་ལྡོག་ཀྱང་སྒྲ་ལ་དམིགས་པའི་རྟག་འཛིན་མི་ལྡོག་པ་མི་འགལ་བ་བཞིན་ནོ། སྒྲ་ལ་དམིགས་ནས་རྟག་པར་འཛིན་པའི་རྟག་འཛིན་ཡོད་ར། སྒྲ་ལ་དམིགས་ནས་རྟག་པར་འཛིན་པའི་རྟག་འཛིན་དེ་སྒྲ་མི་རྟག་པ་ངེས་ཡོང་དུས་ལ་ག་རེ། སྒྲ་ལ་དམིགས་ནས་རྟག་པར་འཛིན་པའི་རྟག་འཛིན་ལྡོག་རེད་བ། དེ་སྒྲ་མི་རྟག་པ་ངེས་པའི་བློ་དེ་ཡིས་ལྡོག་རེད་མ་གཏོགས་སྒྲ་ལ་དམིགས་པ་ཙམ་གྱིས་སྒྲ་རྟག་འཛིན་ལྡོག་པ་མ་རེད་བ། དེ་དཔེ་ཡི་དཔེ་གཉིས་འཇོག་སྐད་རེད་ད། གཞན་དབང་དགག་བྱ་ཀུན་བཏགས་ཀྱིས་སྟོང་པའི་ཡོངས་གྲུབ་དེ་ཁོང་དུ་ཆུད་པ་ལ་བརྟེན་ནས་ཕར་ཕྱོགས་ཀྱི་འབྲེལ་བ་དག་ཡོད་དུས་ལ་ག་རེ། ཡོངས་གྲུབ་དེ་གི་སྟོང་གཞི་གཞན་དབང་དགག་བྱ་ཀུན་བཏགས་ཀྱིས་སྟོང་པའི་ཡོངས་གྲུབ་སྒོམ་པའི་འབྲེལ་བ་དག་རེད་མ་གཏོགས་དམིགས་པ་གཞན་དབང་ལ་དམིགས་པའི་ག་རེ་འབྲེལ་བ་དག་པ་མ་རེད་བ། གོ་འདུག་དོན་དག་དེ་ཟེར་དེ་ཡོད་ད། ཁྱེད་དེ་རེད་འདུག་ཟེར་ཚིག་དོགས་པ་ཟེར་སྐད་རེད་བ། སྟོང་གཞི་གཞན་དབང་དགག་བྱ་ཀུན་བཏགས་ཀྱིས་སྟོང་པའི་ཡོངས་གྲུབ་ཁོང་དུ་ཆུད་དེ་གང་ཡིན་དེ་ལ་ཕར་ཕྱོགས་འབྲེལ་བ་དག་འགྲོ་གི་རེད་བ། དེ་དེ་འབྲེལ་བ་དག་ས་གི་དམིགས་པ་དེ་སུ་རེད་ཤག་གཞན་དབང་དེ་རེད་དགོས་བསམ་རེད་བ། གཞན་དབང་སྒོ་ནས་འབྲེལ་བ་དག་འགྲོ་གི་འདུག་ཟེར་གྱི་དོགས་པ་ཅིག་སྐྱེས་རེད་བ། དེ་རུ་ལ་ག་རེ། གཞན་དབང་དེ་སྒང་ནས་འབྲེལ་བ་དག་པ་མ་རེད་ད། གཞན་དབང་ཀུན་བཏགས་ཀྱིས་སྟོང་པའི་ཡོངས་གྲུབ་དེ་སྒོམ་པའི་ག་རེ། འབྲེལ་བ་དེ་དག་པ་རེད་ད། དཔེར་ན་སྒྲ་མི་རྟག་པ་ཁོང་དུ་ཆུད་རེད། སྒྲ་རྟག་འཛིན་ལྡོག་རེད། སྒྲ་མི་རྟག་པ་ཁོང་དུ་ཆུད་པའི་ག་རེ། རྟག་འཛིན་ལྡོག་རེད་མ་གཏོགས་སྒྲ་ལ་དམིགས་པ་དེ་ཙམ་གྱིས་ག་རེ། རྟག་འཛིན་ལྡོག་པ་མ་རེད་ད། དེ་དང་གཅིག་པ་རེད་ཟེར། གཞན་དབང་རྣམ་པར་དག་པའི་དམིགས་པ་ལ་དོན་དམ་དུ་བྱས་པའི་དོན་དམ་དེར་མ་གྲུབ་ཀྱང་དོན་དམ་གཞན་དུ་གྲུབ་མ་གྲུབ་ནི་འཆད་པར་འགྱུར་རོ་ཟེར་བ། གཞན་དབང་ལ་དོན་དམ་པ་ངོ་བོ་ཉིད་མེད་ཟེར་དེ་ཡ་དེ་གཞན་དབང་དེ་འདྲའི་རྣམ་པར་དག་པའི་ཡེ་ཤེས་དེ་གི་ག་རེ། རྣམ་དག་ཡེ་ཤེས་ཀྱི་དམིགས་པ་མཐར་ཐུག་ལ་དོན་དམ་དུ་བྱས་པའི་དོན་དམ་དེར་མ་གྲུབ་ཡིན་ཙང་ག་རེ། གཞན་དབང་ལ་དོན་དམ་པ་ངོ་བོ་ཉིད་མེད་ཟེར་ལབ་རེད་མ་གཏོགས་སྤྱིར་བཏང་གཞན་དབང་དོན་དམ་པ་ངོ་བོ་ཉིད་མེད་ཟེར་ལབ་པ་མ་རེད་ད་ཟེར་དེ་ཡང་ཞིབ་ཆ་ཡིན་བཟོ་རེད་བ། སྤྱིར་བཏང་གཞན་དབང་དོན་དམ་པ་ངོ་བོ་ཉིད་ཡོད་རེད་པས་ཟེར་ན་ཡོད་རེད་བ། ག་རེ་ཟེར་ན་གཞན་དབང་དོན་དམ་པ་གྲུབ་ཡོད་རེད། བྱས་ཙང་དེ་ཡང་མི་ཁ་ཅིག་མཐོང་འགྲོ་གི་ད། ད་ལྟ་གཞན་དབང་དོན་དམ་པ་ངོ་བོ་ཉིད་མེད་ཟེར་ཡོད་ཙང་ད་དངོས་གནས་གཞན་དབང་ག་རེ། དོན་དམ་པ་ངོ་བོ་ཉིད་ཡོད་ས་མ་རེད་སོགས་དོགས་པ་ཟ་གི་རེད་བ། དེ་ཟེར་གྱི་ཡོད་མ་རེད། སྤྱིར་བཏང་གཞན་དབང་ལ་ག་རེ། དོན་དམ་པ་ངོ་བོ་ཉིད་ཡོད་རེད་ད། ད་ལྟ་མེད་ཟེར་དེ་ག་རེ་མེད་ཟེར། རྣམ་པར་དག་པའི་ཡེ་ཤེས་དམིགས་པ་མཐར་ཐུག་དེ་ལ་དོན་དམ་དུ་བྱས་པའི་དེའི་དོན་དམ་པ་ངོ་བོ་ཉིད་མེད་ཡིན་ཙང་ག་རེ། སྐབས་འདི་གཞན་དབང་དོན་དམ་པ་ངོ་བོ་ཉིད་མེད་ལབ་རེད་མ་གཏོགས་སྤྱིར་བཏང་ག་རེ། གཞན་དབང་དོན་དམ་པ་ངོ་བོ་ཉིད་མེད་ཟེར་ལབ་པ་མ་རེད། ད་ཇི་ལྟར་གཞན་དབང་ག་རེ་དོན་དམ་པ་ངོ་བོ་གྲུབ་རེད་ཟེར། གྲུབ་སྟེ་བདེན་པར་གྲུབ་པའི་ཕྱིར་རོ། ད་དོན་དམ་པ་ངོ་བོ་ཉིད་མེད་པའི་འཇོག་ཚུལ་གཉིས་པ་དེ་རེད་འདི་རེད། དོན་དམ་པ་ངོ་བོ་ཉིད་མེད་པའི་འཇོག་ཚུལ་གཉིས་པ་ཡང་དགོས་འབྲེལ་ནི། གཞན་ཡང་ཆོས་རྣམས་ཀྱི་ཡོངས་སུ་གྲུབ་པའི་ངོ་བོ། ཆོས་རྣམས་ཀྱི་ཡོངས་སུ་གྲུབ་པའི་མཚན་ཉིད་གང་ཡིན་པ་དེ་ཡང་དོན་དམ་པ་ངོ་བོ་ཉིད་མེད་པ་ཉིད་ཅེས་བྱའོ་ཞེས་གསུངས། ད་དོན་དམ་པ་ངོ་བོ་ཉིད་མེད་པ་གོང་དུ་ཅིག་བཤད་ཚར་སོང་ང་། དེས་མ་ཚད་གཞན་ཡང་། ཆོས་རྣམས་ཀྱི་ཡོངས་སུ་གྲུབ་པའི་མཚན་ཉིད་གང་ཡིན་པ་དེ་ཡང་ཟེར་ཡོད་འདྲ་ག་རེ་འདུག་ཟེར་ན་གཞན་དབང་ལ་ག་རེ། ཆོས་རྣམས་ཀྱི། གཞན་གྱི་དབང་ལ་དོན་དམ་པ་ངོ་བོ་ཉིད་གསུངས་པ་མ་ཚད་ཨ་ནི་ག་རེ། ཆོས་རྣམས་ཀྱི་ཡོངས་སུ་གྲུབ་པའི་མཚན་ཉིད་གང་ཡིན་པ་དེ་ཡང་ཨ་ནི་ག་རེ། དོན་དམ་པ་ངོ་བོ་ཉིད་མེད་ཅེས་ཟེར་གྱི་རེད། ཡོངས་འབྲེལ། གཞན་དབང་དོན་དམ་པ་ངོ་བོ་ཉིད་ཡིན་པ་མ་ཚད། ཡོངས་གྲུབ་ཡང་། ཡོངས་གྲུབ་དེ་ཡང་དོན་དམ་པ་ངོ་བོ་ཉིད་མེད་པ་རེད། དེ་ཅི་ཞིག་ཞེ་ན། ད་ཡོངས་གྲུབ་དོན་དམ་པ་ངོ་བོ་ཉིད་མེད་པའི་རྒྱུ་མཚན་ཅི་ཞིག་ཞེ་ན་དོན་དམ་ཡང་དག་པོ། ཆོས་རྣམས་ཀྱི་བདག་མེད་པ་གང་ཡིན་པ་དེ་ནི་དེ་དག་གི་ངོ་བོ་ཉིད་མེད་པ་ཉིད་ཅེས་བྱ་སྟེ། རེད་བ། གཟུགས་ནས་རྣམ་མཁྱེན་བར་ཆོས་རྣམས་ཀྱི། དགག་བྱ་ཆོས་དག་གི་ངོ་བོ་ཉིད་མེད་པ་གང་ཡིན་པ་དེ་ལ་ག་རེ་ཟེར། ཆོས་དེ་དག་གི་ངོ་བོ་ཉིད་མེད་ཟེར་གྱི་རེད། ངོ་བོ་ཉིད་མེད་པར་བྱ་སྟེ། དེ་ནི་ཟེར་རེད། ཆོས་དག་གི་ངོ་བོ་ཉིད་མེད་པ་དེ་ནི་ཟེར་ཡོད་ད། ཆོས་དག་གི་ངོ་བོ་ཉིད་མེད་པ་དེ་ནི། ཨ་ནི་ག་རེ། སྒྲུབ་ཕྱོགས་ནས། རེད་བ། ཆོས་རྣམས་ཀྱི་གནས་ལུགས་དམ་པ་ཡིན་ན་ཟེར་འདི། རེད་བ། དེ་ནི་ཟེར་ག་རེ། དེ་འདྲའི་ཆོས་དག་ངོ་བོ་ཉིད་མེད་པ་དེ་ནི། ཟེར་ན་ཡང་ན་ཡོངས་གྲུབ་དེ་ནི་ཟེར་ན་འགྲིག་འདུག་ཡོངས་སུ་གྲུབ། ཆོས་རྣམས་ཀྱི་ཡོངས་སུ་གྲུབ་པ་དེ་ནི་ག་རེ། སྒྲུབ་ཕྱོགས་ནས་ཆོས་རྣམས་ཀྱི་ག་རེ། གནས་ལུགས་དམ་པ་ཡིན་ལ། རེད་བ། དེ་ནི་དམ་པ་ཡིན། དམ་པ་ཡིན་ལ་ཟེར་དུས། ཡོངས་སུ་གྲུབ་པ་དེ་ནི་ཨ་ནི་ག་རེ། ཆོས་རྣམས་ཀྱི་སྒྲུབ་ཕྱོགས་ནས་ཅི་ཡིན། གནས་ལུགས་དམ་པ་ཡིན། དེ་འདྲའི་དམ་པ་དེ་ནི་དགག་ཕྱོགས་ནས་ཅི་རེད། ཆོས་རྣམས་ཀྱི་ངོ་བོ་ཉིད་མེད་པ་ཉིད་ཀྱིས། རེད་བ། དགག་ཕྱོགས་ནས་ག་རེ། ཆོས་རྣམས་ཀྱི། དགག་བྱ་ཆོས་དག་གི་ག་རེ། ངོ་བོ་ཉིད་མེད་པའི་རབ་ཏུ་ཕྱེ་བ་ཡིན་པས། རྒྱུ་མཚན་དེའི་ཕྱིར་དེར་ཁོ་ལ་ག་རེ། དོན་དམ་པ་ངོ་བོ་ཉིད་མེད་པ་ཉིད་ཅེས་བྱའོ། ད་དེའི་མདོ་སྡེ་དགོངས་འགྲེལ་གྱི་ཚིག་དེ་གི་འགྲེལ་བཤད་དེ་མ། རྗེ་རིན་པོ་ཆེས་མར་འགྲེལ་བཤད་གནང་ཡོད་ན། ཆོས་རྣམས་ཀྱི། ཆོས་ཀྱི་བདག་མེད་པའི་ཡོངས་གྲུབ་ནི་རྣམ་པར་དག་པའི་དམིགས་པ་ཡིན་པས་དམ་པ་ཡང་ཡིན་ལ། ཟེར་འདུག་བ། ཆོས་རྣམས་ཀྱི་ཨ་ནི་ག་རེ། ཆོས་ཀྱི་བདག་མེད་ཀྱི་ཡོངས་གྲུབ་དེ་ནི། རྣམ་པར་དག་པའི་དམིགས་པ་ཐ་དད་ཡིན་པས། ཨ་ནི་ག་རེ། དམ་པ་ཆོས་རྣམས་ཀྱི་གནས་ལུགས་ཡིན་པ་མ་ཚད་ཅི་རེད། དམ་པ་ཡིན་རེད། དེ། དམ་པ་ཡང་ཡིན་ལ། ཡོད་འདྲ་འདུག་བ། རེད་བ། དེ་ཅི་རེད། ཆོས་རྣམས་ཀྱི་ག་རེ། གནས་ལུགས་ཡིན་པ་མ་ཚད་ཅི་རེད། དམ་པ་ཡང་ཡིན། དམ་པ་ཡང་ཡིན་རེད། སྤྱིར་བཏང་བདེན་གྲུབ་ཡིན་པ་མ་ཚད་ཁོ་རང་ག་རེ། དམ་པ་ཡང་རེད། རེད་བ། ཆོས་རྣམས་ཀྱི་ཆོས་ཀྱི་བདག་མེད་ཀྱི་ཡོངས་གྲུབ་དེ་རྣམ་པར་དག་པའི་དམིགས་པ་ཡིན་ཙང་། སྤྱི་ཡི་ཆ་ནས་ག་རེ། དོན་དམ་པ་བདེན་པ་ཡིན་པ་མ་ཚད་ཁོ་ཅི་རེད། དམ་པ་ཡང་ཡིན། རེད་བ། དོན་དམ་པར་གྲུབ་པ་དང་དམ་པ་གཉིས་ཏོག་ཙམ་ཁྱད་པར་ཡོད་ད། དཔེར་ན། བུམ་པ་དང་ཀ་བ་ལ་སོགས་པའི་དངོས་པོ་ཐམས་ཅད་ཅི་རེད། དོན་དམ་པར་གྲུབ་པ། ན་ཁོ་ཚོ་ཅི་མ་རེད། དམ་པ་མ་རེད། དམ་པ་མ་རེད། དབུ་མ་པའི་ལུགས་ལ་བདེན་པར་གྲུབ་པ་དང་བདེན་པ་གཉིས་ཁྱད་པར་ཡོད་རེད་བ། ཡོད་རེད། རེད་བ། སྟོང་པ་ཉིད་དེ། བདེན་པར་ སྣང་གནས་མཐུན་པ་ཡིན་ཙང་ཅི་རེད། བདེན་པ་རེད་བ། ན་སྟོང་པ་ཉིད་དེ་ག་རེ། བདེན་པར་གྲུབ་པ་མ་རེད་བ། ད་ག་ནང་བཞིན་སེམས་ཙམ་པའི་ལུགས་ལ་ཡང་བུམ་པ་དང་གཟུགས་དང་བུམ་པ་ལ་སོགས་པ་དེ་ཅི་རེད། བདེན་པར་གྲུབ་པ་རེད། དོན་དམ་པར་གྲུབ་པ་རེད། ན་ཁོ་ཚོ་ཅི་མ་རེད། བདེན་པ་མ་རེད། དམ་པ་མ་རེད། རེད་བ། བདེན་པ་དང་དམ་པ་ཟེར་ན་ཅི་ཟེར་ན་སྣང་གནས་མཐུན་པ་ཟེར། བདེན་པ་དང་དམ་པ་ག་རེ་བྱས་སོང་། སྟོང་པ་ཉིད་དུ་འཇོག་གི་རེད་བ། དེ་འདྲ་ཡིན་ཙང་ཆོས་རྣམས་ཀྱི་ཆོས་ཀྱི་བདག་མེད་པའི་ཡོངས་གྲུབ་དེ་ཅི་རེད་ཟེར་ན། དོན་དམ་པར་དང་བདེན་པར་གྲུབ་པ་ཡིན་པ་མ་ཚད་ཅི་རེད། དམ་པ་ཡང་རེད་ཟེར། ཆོས་རྣམས་ཀྱི་བདག་གི་ངོ་བོ་ཉིད་མེད་པའི་རབ་ཏུ་ཕྱེ་བ་སྟེ་དེ་ཙམ་གྱིས་བཞག་པ་ཡིན་པའི་ཕྱིར། ཆོས་རྣམས་ཀྱི་ངོ་བོ་ཉིད་མེད་པ་ཞེས་ཀྱང་བྱ་བས་དོན་དམ་པ་ངོ་བོ་ཉིད་མེད་པ་ཞེས་བྱའོ་ཟེར་འདུག་ད་དེ་ག་རེ་ཟེར་ན། ཆོས་རྣམས་ཀྱི་བདག་གི་ངོ་བོ་ཉིད་མེད་པའི་རབ་ཏུ་ཕྱེ་བ། ཟེར་ན་དེ་ཙམ་གྱིས་བཞག་པ་ཟེར། རབ་ཏུ་ཕྱེ་བ་ཟེར་དེ་ཅི་རྣམས་ཀྱི་གོ་དགོས་ཟེར་ན། ཆོས་བདག་བཀག་ཙམ། ཆོས་བདག་བཀག་པ་དེ་ཙམ་གྱི་ཆ་ནས་བཞག་པ་ཟེར། ད་དེ་དེ་འདྲ་ཡིན་ཙང་ཆོས་རྣམས་ཀྱི་ཨ་ནི་ག་རེ། གནས་ལུགས་ཡིན་པ་མ་ཚད་ཨ་ནི་ག་རེ། ཆོས་རྣམས་ཀྱི་ངོ་བོ་ཉིད་མེད་པ་ཞེས་ཀྱང་བྱ་ཟེར། ད་འདིའི་ཅོག་འདྲ་དེ། དེ་འདྲ་ཡིན་ཙང་ཁོ་ག་རེ། ཆོས་བདག་བཀག་ཙམ་གྱིས་རབ་ཏུ་ཕྱེ་བ་ཡིན་ཙང་ཨ་ནི་ཅི་རེད། ཆོས་རྣམས་ཀྱི་གནས་ལུགས་ཡིན་པ་མ་ཚད་ག་རེ། ཆོས་རྣམས་ཀྱི་ངོ་བོ་ཉིད་མེད་པ་ཞེས་ཀྱང་བྱ་ཡོད། དེ་ཁོ་དེ་གཉིས་ལྡོག་ཕྱོགས་ནི་ཅི་རེད། དོན་དམ་པ་ངོ་བོ་ཉིད་མེད་པ་ཞེས་བྱ། དོན་དམ་པ་ངོ་བོ་ཉིད་མེད་ཟེར་གྱི་ལ་གོ་བ་གཉིས་སྤྲད། རེད་བ། དོན་དམ་པ་ངོ་བོ་ཉིད་མེད་ཟེར། ཆོས་ཅན་དེ། དོན་དམ་པ་མ་ཡིན་ཙང་དོན་དམ་པ་ངོ་བོ་ཉིད་མེད་ཟེར། དཔེར་ན་བུམ་པ་དེ། དོན་དམ་པ་མ་རེད་བ། དོན་དམ། བུམ་པ། དོན་དམ་པ་མ་རེད། བུམ་པ་དེ་དོན་དམ་པ་ཡིན་ན་བུམ་པ་སྣང་ཚུལ་གནས་ཚུལ་མཐུན་གྱི་རེད་བ། གི་རེད། བུམ་པ་དེ་ཨ་ནི་ག་རེ་ཟེར། དོན་དམ་པ་རེད་མེད་ཙང་ཨ་ནི་བུམ་པ་དོན་དམ་པ་ངོ་བོ་ཉིད་མེད་ཟེར་ཅིག་ལབ། གོ་གི་འདུག་གཞན་དབང་ལ་དོན་དམ་པ་ངོ་བོ་ཉིད་མེད་པའི་བཞག་ཚུལ་ཅི་ཟེར། གཞན་དབང་ཁོ་རང་དེ་ཆོས་ཅན། གཞན་དབང་ཁོ་རང་དོན་དམ་པ་རེད་མེད་ཙང་གཞན་དབང་དོན་དམ་པ་ངོ་བོ་ཉིད་མ་ཡིན་ཟེར་ལ། གཟུགས་སྒྲ་ལ་སོགས་པ་དེ་ཆོས་ཅན། གཞན་དབང་དེ་དག་ཁོ་རང་ངོ་བོ་དོན་དམ་པ་རེད་མེད་ཡིན་ཙང་ཨ་ནི་ཁོ་རང་གི་ག་རེ་དོན་དམ་པ་ངོ་བོ་ཉིད་མེད་ཟེར། དཔེར་ན་བུམ་པ་ལྟ་བུ་དེ་རྟག་པའི་ངོ་བོ་གྲུབ་མེད་ཡིན་ཙང་བུམ་པ་རྟག་པ་མེད་ཟེར་ཡ་དེ་གཅིག་པ་རེད། གཞན་དབང་ཁོ་ཚོ་དོན་དམ་པ་རེད་མེད་ཡིན་ཙང་ཨ་ནི་ག་རེ། གཞན་དབང་ཁོ་ཚོ་ག་རེ་དོན་དམ་པ་ངོ་བོ་ཉིད་མེད་ཟེར་ལ། གཞན་དབང་ལ་དོན་དམ་པ་ངོ་བོ་ཉིད་མེད་པ་ལབ་སྟངས་དེ། ཡོངས་གྲུབ་ལ་དོན་དམ་པ་ངོ་བོ་ཉིད་མེད་པ་ལབ་སྟངས་དེ་འདྲ་མ་རེད་ད། ཡོངས་གྲུབ་ཁོ་རང་དོན་དམ་པ་རེད་བ། ཡོངས་གྲུབ་ཁོ་རང་དོན་དམ་པ། སྣང་ཚུལ་གནས་ཚུལ་མཐུན་པའི་ཕྱིར་དོན་དམ་པ་ཡིན་པ་ཞིག་ཡོངས་གྲུབ་ཁོ་རང་སྣང་ཚུལ་གནས་ཚུལ་མཐུན་པའི་ཕྱིར་དོན་དམ་པ་རེད། ད་ཡོངས་གྲུབ་དོན་དམ་པ་རེད་སོང་ཨ། ད་ཡོངས་གྲུབ་གཅིག་ངོ་བོ་ཡོད་མ་རེད། ཆོས་བདག་གི་ངོ་བོ་ཉིད། ཡོངས་གྲུབ་ག་རེ་ཆོས་བདག་ཆོས་བདག་ངོ་བོ་ཡོད་མ་རེད། ཆོས་བདག་ངོ་བོ་ཉིད་ཡོད། དོན་དམ་པ་འདི་དགག་བྱ་ཆོས་བདག་ངོ་བོ་ཉིད་མེད་ཡིན་ཙང་དེ་གཉིས་ཀྱི་བདག་རེད་ག་རེ། དོན་དམ་པ་ངོ་བོ་ཉིད་མེད་ཟེར། ཁོ་བུམ་པ་ཡིན་ཙང་རྟག་པ་རེད་མེད་ཙང་བུམ་པ་རྟག་པ་མེད་ཟེར་གི་རེད་བ། བུམ་པ་རྟག་པ་མེད་ཟེར་རེད། ཀ་བ་དེ་བུམ་པ་རྟག་པ་མེད་ཟེར་ལབ་ཡོད་མ་རེད་བ། ཀ་བ་ཁོ་རང་བུམ་པ་མ་རེད་བ། མ་རེད། བུམ་པ་རྟག་པ་མེད་ཟེར་རེད། བུམ་པ་ཡིན་མཁན་གྱི་རྟག་པ་མེད་རྟགས་ཤིག་ཡོད་རེད་བ། དོན་དམ་པ་ངོ་བོ་ཉིད་མེད་ཟེར། དོན་དམ་པ་ཡིན་མཁན་གྱི་ཕི་ནི་ངོ་བོ་མེད་རྟགས་ཤིག་ཡོད་རེད་བ། དེ་སུ་ཟེར་ཡོངས་གྲུབ། ཡོངས་གྲུབ་ཁ་ཅིག་ཅི་རེད། དོན་དམ་པ་རེད་བ། རེད། ད་ག་རེ་ངོ་བོ་མེད་རེད། ཆོས་བདག་ཆོས་བདག་ངོ་བོ་ཉིད་མེད་རེད་ད། དེ་ཆོས་བདག་ཡིན་དུས་ག་རེ་དོན་དམ་པ་ངོ་བོ་ཉིད་མེད་ཟེར། འདི་དེ་བཤད་དེ། ཕྱོགས་གཅིག་ལས་ཡོངས་གྲུབ་དེ་དམ་པ་ཞིག་ཡོད། ཡོངས་གྲུབ་དེ་ཆོས་རྣམས་ཀྱི་ག་རེ། གནས་ལུགས་དམ་པ་རེད་ཟེར་ནས་ཡོངས་གྲུབ་དམ་པ་ཚིག་སྒྲུབ་སོང་ཨ། ཡོངས་གྲུབ་དེ་ཆོས་རྣམས་ཀྱི་ཅི་རེད། གནས་ལུགས་དམ་པ་རེད་ཟེར་ནས་ཡོངས་གྲུབ་དེ་དམ་པ་ཚིག་སྒྲུབ་དང་ཡོངས་གྲུབ་དམ་པ་བཟོ་སོང་ཨ། ད་ཡོངས་གྲུབ་དེ་ག་རེ་མེད་ཟེར། ཆོས་བདག་ངོ་བོ་མེད། དེ་གཉིས་ཚིག་དང་ཡིན་དེ་ལ་ཡོངས་གྲུབ་ལ་ག་རེ། དོན་དམ་པའི་ངོ་བོ་ཉིད་མེད། གཞན་དབང་ལ་དོན་དམ་པ་ངོ་བོ་ཉིད་མེད་རྟགས་དང་ཡོངས་གྲུབ་ལ་དོན་དམ་པ་ངོ་བོ་ཉིད་མེད་རྟགས་དབྱེ་ཚུལ་མི་འདྲ་བ་བཤད་རེད་ད། ད་འདི་དོགས་པ་ཅན་རེད། ཡང་དགོས་འབྲེལ་ལས་གལ་ཏེ་འདུས་བྱས་ཀྱི་མཚན་ཉིད་དང་དོན་དམ་པ་མཚན་ཉིད་ཐ་དད་པ་ཡོད་པར་འགྱུར་ན་ནི། དེས་ན་འདུས་བྱས་རྣམས་བདག་མེད་པ་ཙམ་དང་ངོ་བོ་ཉིད་མེད་པ་ཙམ་ཉིད་དོན་དམ་པའི་མཚན་ཉིད་ཡིན་པར་མི་འགྱུར་ཞེས་སུས་ཤེས། འདི་ཇོ་ནང་པ་སྐུ་མཁྱེན་ཇོ་ནང་པ་དགག་དེ་རེད་བ། གལ་ཏེ་འདུས་བྱས་ཀྱི་མཚན་ཉིད་དང་། འདུས་བྱས་མཚན་ཉིད་ཟེར་རེད། འདུས་བྱས་ཟེར་ན་རྒྱུ་དང་རྐྱེན་གྱིས་རྒྱུ་རྐྱེན་མང་པོ་ཅིག་འདུས་ནས་ཨ་ནི་སྐྱེ་བ་ཞིག་ཡིན་དེ་ལ་ག་རེ། འདུས་བྱས་ཀྱི་མཚན་ཉིད་ཟེར་རེད་བ། ན་འདུས་བྱས་ཀྱི་མཚན་ཉིད་ཟེར་སུ་ལ་གོ་དགོས། གཞན་དབང་ལ་གོ་རེད། འདུས་བྱས་ཀྱི་མཚན་ཉིད་དང་དོན་དམ་པའི་མཚན་ཉིད་ཟེར་ན་ཁོ་རང་གི་སྟེང་དུ་སྟོང་པ་ཉིད་རེད་བ། དེ་གཉིས་མཚན་ཉིད་ཐ་དད་པ་ཟེར་ངོ་བོ་ཐ་དད། རེད་བ། རྟེན་ཆོས་ཅན་གཞན་དབང་དང་ཁོ་རང་གི་སྟོང་པ་ཡོངས་གྲུབ་གཉིས་པོ་དེ་ག་རེ། ཐ་དད་ཡིན་ན། ངོ་བོ་ཐ་དད་བྱས་ན་ནི། ངོ་བོ་ཐ་དད་བྱས་ན། ག་རེ་ཟེར། དེས་ན་འདུས་བྱས་རྣམས་ཀྱི་བདག་མེད་པ་ཙམ་དང་ངོ་བོ་ཉིད་མེད་པ་ཙམ་ཉིད་དོན་དམ་པའི་མཚན་ཉིད་ཡིན་པ་ཡང་མི་འགྱུར་ཟེར། རེད་བ། རྟེན་ཆོས་ཅན་དེ་དང་སྟོང་པ་ཉིད་པོ་དེ་ངོ་བོ་ཐ་དད་ཡིན་ན་རྟེན་ཆོས་ཅན་ཁོ་རང་དགག་བྱ་བཀག་ཙམ་དེ་ནི་ག་རེ་ཁོ་རང་གི་སྟེང་སྟོང་ཉིད་བཞག་ཐུབ་མ་རེད། དེ་ང་ཚོ་བདེན་གཉིས་ཁ་ཐུག་རྟགས་གསལ་གཏོང་ཡོང་བ། བདེན་གཉིས་ངོ་བོ་ཐ་དད་ལ་གཅིག་དགོས་འབྲེལ་ཟེར་བའི་རིགས་པ་བཞི་དང་གཅིག་གཉིས་སྟོང་དེ་དེ་དང་གཅིག་པ་རེད་ད། ཞེས་སུས་ཤེས་ཟེར་དེ་བདེན་གཉིས་ངོ་བོ་གཅིག་སྒྲུབ་སོང་བ། དཔེ་ཡི་སྐབས་སུ་ཡང་ནམ་མཁའ་ག་རེ་ཡིན་བ། འདི་ག་རེ་ཤེས་ཀྱི་ཡོད་ཟེར་ན། སྟོང་གཞི་གཞན་དབང་དེ་དགག་བྱ་ཆོས་བདག་བཀག་ཙམ་གྱིས་མི་དགག་བཞིན་ལ་ཁྱེད་ཀྱི་ཡོངས་གྲུབ་བཤད་བཞིན་ཡོད་ཟེར་ལ་འདི། དགོས་འབྲེལ་ལས་ཟེར་འདི་ལུང་དང་པོ་དེ་གི་དོན་དག་ངོ་མ་རྗེ་རིན་པོ་ཆེ་དེ་སྒྲུང་གི་ཡ་གཅིག་སྒྲུང་དེ། སྟོང་གཞི་གཞན་དབང་དགག་བྱ་ཆོས་བདག་བཀག་ཙམ་གྱིས་མི་དགག་ད་ག་རང་ག་རེ་དེའི་ཡོངས་གྲུབ་བཤད་བྱ་ཟེར་ལ། འགྲོ་འདི་ཀུན་རིག་ཚིག་དཔེ་ཡི་སྐབས་སུ་ཡང་ནམ་མཁའ་གཟུགས་མེད་པ་ཙམ་ལ་འཇུག་པ་བཞིན་དུ་བདག་མེད་འཇུག་པ་གསུངས་པས། དཔེ་ཡི་སྐབས་སུ་ཡང་ནམ་མཁའ་ཐོགས་རེག་བཀག་ཙམ་གྱིས་མི་དགག་ལ་ནམ་མཁའ་བཞག་གི་འདུག་བ། དེ་ནང་བཞིན་གཞན་དབང་འདི་འདྲ་དགག་བྱ་ཆོས་བདག་བཀག་ཙམ་ལ་ག་རེ། ཁོ་རང་གི་ཡོངས་གྲུབ་དཔེ་ཡི་སྐབས་སུ་ཡང་བཞག་པ་གསུངས་འདུག་བ། གསུངས་པས་ཆོས་ཅན་འདུས་བྱས་ལ་ཆོས་ཀྱི་བདག་རྣམ་པ་བཅད་ཙམ་གྱིས་སྐྱེས་པ་མི་དགག་ལ་ཨ་ནི་ག་རེ། ཆོས་ཀྱི་བདག་མེད་ཡོངས་གྲུབ་ཏུ་ཤིན་ཏུ་གསལ་བ། ད་ལྟ་ལུང་སྔ་ཕྱི་གཉིས་ཀྱི་དུས་ལ་ག་རེ། དགག་བྱ་ཆོས་བདག་བཀག་ཙམ་གྱིས་སྐྱེས་པ་མི་དགག་ད་ག་རེ་ལ་ཡོངས་གྲུབ་ཡིན་པ་དེ་ག་ཤིན་ཏུ་གསལ་བྱ་ཡིན། མདོ་འདི་ཡིས་དེ་ཁོ་ན་ཉིད་ཀྱི་དོན་བསྟན་པ་ངེས་པའི་དོན་དུ་འདོད་བཞིན་དུ། མདོ་སྡེ་དགོངས་འགྲེལ་ཡི་ཆོས་རྣམས་ཀྱི་གནས་ལུགས་གཏན་ལ་ཕབ་པ་སྒྲ་ཇི་བཞིན་པ་ཡིན་ཟེར་ཁས་ལེན་གྱི་ལེན་གྱི་ཡིན་ན་ག་རེ། འཇུག་མེད་ཡོངས་གྲུབ་དགག་བྱ་བཅད་ཙམ་གྱིས་བཅད་ལྡོག་ལས་མི་འབྱུང་བ། བློ་ཡུལ་དུ་འཆར་བ་དགག་བྱ་བཅད་པ་ལ་མི་ལྟོས་པའི་སྒྲུབ་པ་རང་དབང་ལ་འདོད་པ་ནི་ག་ནང་འགལ་རེད་ཟེར། ཕྱོགས་གཅིག་ནས་ཀྱི་མདོ་སྡེ་དགོངས་འགྲེལ་གྱི་སྟོང་ཉིད་གཏན་ལ་ཕབ་ཡ་དེ་སྒྲ་ཇི་བཞིན་པ་ཁས་ལེན། ཕྱོགས་གཞན་ཞིག་ནས་ཡོངས་གྲུབ་ཟེར་དེ་ཡོད་དེ། མི་དགག་མ་རེད། སྒྲུབ་པ་རང་དབང་ཡིན་ཟེར་ཁས་བླངས་པ་རེད། དེ་གཉིས་ཅི་རེད། ནང་འགལ་རེད་ཟེར་ལ། ཡོངས་གྲུབ་འདི་ནི་ཆོས་རྣམས་ཀྱི་བདག་གི་ངོ་བོ་རྣམ་པ་བཅད་ཙམ་ཡིན་པས་ཨ་ནི་ག་ཆོས་རྣམས་ཀྱི་དོན་དམ་པ་ངོ་བོ་ཉིད་མེད་པར་ཞེས་གསུངས་ཀྱི། རེད་བ། ཡོངས་གྲུབ་འདི་ནི། རྟེན་གཟུགས་ནས་རྣམ་བཅད་པ་རྟེན་སྟོང་གཞི་ཆོས་ཅན་དེ་དག་ དགག་བྱ་བདག་གི་ངོ་བོ་རྣམ་པར་བཅད་ཙམ་ཞིག་རེད་བ། ཡིན་པས་ཨ་ནི་ག་རེ་ཕྱི་ནང་གི་དམ་པ་དང་གནས་ལུགས་ཡིན་ཟེར་གྱི་ཡོད་རེད། མ་གཏོགས། དགག་པའི་རང་གི་ངོ་བོ་ཟེར་བ། དགག་པ་ཟེར་ན་དགག་བྱ་བཀག་ཙམ་གྱི་སྤྲོས་པ་མེད་དགག་བྱས་རེད་བ། དེའི་སྤྲོས་པ་མེད་པ་དགག་པ་དེའི་རང་གི་ངོ་བོ་རང་གི་མཚན་ཉིད་ཀྱིས་གྲུབ་པ་མེད་པའི་ངོ་བོ་ཉིད་མེད་པ་ཞེས་མི་བཞེད་པའི་ལུགས་སོ། དགག་པ་ཡིན་ན། དེ་སྒྲིབ་པ་ཡིན་ཟེར་ཤེས་གི་ལས། ཡོངས་གྲུབ་དེ་ཅི་ཡིན་ཟེར། སྒྲིབ་པ་རང་དབང་ཡིན་ཟེར། ཡོངས་གྲུབ་དེ་སྒྲིབ་པ་རང་དབང་ཡིན་ཙང་ཡོངས་གྲུབ་ལ་བདེན་པ་གྲུབ་ཀྱི་རེད། ད་དགག་བྱ་བཀག་ཙམ་གྱི་མེད་པ་དགག་པ་ཡིན་ན། དགག་བྱ་བཀག་ཙམ་གྱི་མེད་དགག་ཅིག་ཡིན་ན་དགག་པ་རེད་བ། དགག་བྱ་བཀག་ཙམ་གྱི་མེད་པ་དགག་པ་དེ་རང་གི་མཚན་ཉིད་མ་གྲུབ་བདེན་པ་མ་གྲུབ་ཟེར། དེ་འདྲའི་མ་རེད་ལ། མ་གྲུབ་པ་མེད་པའི། དགག་བྱ་བཀག་ཙམ་གྱི་མེད་དགག་དེ་དགག་པ་ཡིན་ན་རང་གི་མཚན་ཉིད་མ་གྲུབ་པ་ཡིན་གྱི་མ་རེད་ལ། གོ་གི་འདུག་བ། ད་ཁ་སང་གོང་དུ་གཞན་དབང་བཤད་སོང་། གཞན་དབང་རང་དབང་ཡང་སྐྱེ་བ་ངོ་བོ་ཉིད་མེད་ཡིན་ཙང་སྐྱེ་བ་ངོ་བོ་ཉིད་མེད་པ་རང་རེད་མ་གཏོགས་གཞན་དབང་ལ་བཤད་ཀྱི་མེད། སྐྱེ་བ་རང་གི་མཚན་ཉིད་མ་གྲུབ་པ་ཡིན་ཙང་ག་རེ་སྐྱེ་བ་ངོ་བོ་ཉིད་མེད་པ་ཟེར་མི་ཟེར་སོང་བ། རེད་བ། དེ་ནང་བཞིན་རེད་ད། ཡོངས་གྲུབ་ལ་ངོ་བོ་ཉིད་མེད་ཟེར་ཡིན་ཏེ་ཡོངས་གྲུབ་ཁོ་རང་དགག་བྱ་བཀག་ཙམ་གྱི་མེད་དགག་ཡིན་ཙང་རང་གི་མཚན་ཉིད་མ་གྲུབ་པ་ཟེར་ལབ་མ་རེད་ད་ཟེར་ཡ། འདི། དགག་པ་རང་གི་ངོ་བོ་ལ་རང་གི་མཚན་ཉིད་མ་གྲུབ་པའི་ངོ་བོ་ཉིད་མེད་པ་མི་བཞེད་པའི་ལུགས་སོ། དགག་བྱ་བཀག་ཙམ་གྱི་སྤྲོས་པ་མེད་པ་དགག་པ་དེ་རང་གི་མཚན་ཉིད་ཀྱི་ངོ་བོ་གྲུབ་རང་གི་ངོ་བོ་མཚན་ཉིད་མ་གྲུབ་པ་ཡིན་ཙང་མཚན་ཉིད་ངོ་བོ་ཉིད་མེད་པ་ཟེར་དེ་འདྲའི་མ་རེད་ད་ཟེར་དེ་མི་བཞེད་པའི་ལུགས་སོ་ཟེར། རེད་བ། ད་འདི་གི་གར་བཀག་སྟེ། ཇོ་ནང་པའི་གི་ལྟ་བ་དེ་བཀག་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ཡིན་མ་ཡིན། རེད་བ། ཨ་ནི་ཅི་ཡོངས་གྲུབ་ཟེར་དེ་ཅི་དེ་ག་འདྲ་ཞིག་ཐོག་ལ་འཇོག་གི་ཡིན། ཡོངས་གྲུབ་ཟེར་གྱི་དེ་དགག་བྱ་བཀག་ཙམ་གྱི་སྤྲོས་པ་མེད་དགག་ཡིན་མིན། རེད་བ། དེ་ཅི་དངོས་གནས་དཔེ་མི་སྲིད་ཀྱི་ད་ཁོ་རང་གི་དོན་དག་ངོ་མ་དེའི་ཐོག་ལ་ཡོད་རེད། དོགས་པ་ངོ་མ་དེའི་ཐོག་ལ་ཡོད་རེད། ད་དེ་ཏུས་ཏུས་དེ་གཏོང་དགོས་ཡ་ད། ད་ལྟ་དེ་ཅི་ངས་ཚིག་འགྲེལ་ཙམ་རེད། ད་ལྟ་ངས་བཤད་དེ་ག་རེད། ཚིག་འགྲེལ་ཙམ་རེད། ད་དོན་དག་ངོ་མའི་གི་ཐོག་ལ་ད་ཏུས་ཏུས་གཏོང་དགོས་ཡ་རེད། ད་སེམས་ཙམ་པའི་ལུགས་ལ། ཡོངས་གྲུབ་དེ་ལ། གང་ཟག་གི་བདག་མེད་པའི་དབང་དུ་བྱས་པའི་ཡོངས་གྲུབ་གཅིག་དང་ག་རེ། ཆོས་ཀྱི་བདག་མེད་པའི་དབང་དུ་བྱས་པའི་ཡོངས་གྲུབ་ཟེར་གཉིས་བརྩི་གི་ཡོད། རེད་བ། རྣམ་དག་ཡེ་ཤེས་དེ་ལ་ཡང་ཉོན་སྒྲིབ་རྣམ་པར་དག་པ་བྱས་པའི་ཡེ་ཤེས་གཅིག་དང་ག་རེ། ཤེས་སྒྲིབ་རྣམ་པར་དག་པ་བྱས་པའི་ཡེ་ཤེས་ཟེར་གཉིས་བརྩི་གི་ཡོད། ད་རྣམ་དག་ཡེ་ཤེས་དེ་ཀྱི་གཙོ་བོ་དེ། ཨ་ནི། དཔེར་ན་ཉོན་སྒྲིབ་རྣམ་པར་དག་བྱེད་ཀྱི་ཡེ་ཤེས་དེ་ཀྱི་ཉན་ཐོས་མཐོང་ལམ། ཉན་ཐོས་ཀྱི་མཐོང་ལམ་དང་སྒོམ་ལམ། ཉན་ཐོས་མཐོང་ལམ་བར་ཆད་མེད་ལམ་ག་ཚད་བཟོད་པ་བརྒྱད་ཡོད་རེད། ཉན་ཐོས་སྒོམ་ལམ་བར་ཆད་མེད་ལམ་སྐབས་དགུ་ཡོད་རེད། ཡོད་རེད། ད་ག་ནང་བཞིན་དེ་དག་གྲོལ་བའི་རྣམ་གྲོལ་ལམ། དགུ་དགུ་རེ་ཡོད། བརྒྱད་དགུ་འདུག་དེ་དག་ལ་ག་ལ། རྣམ་དག་ཡེ་ཤེས་ཟེར་ཁོ་ཚོ་ཟེར་ཡོད་ད། ཁོ་ཚོ་ཅི་རེད། ཉོན་སྒྲིབ་རྣམ་པར་དག་པ་བྱས་པའི་ཡེ་ཤེས། མདོར་ན་ཉོན་སྒྲིབ་རྣམ་པར་དག་བྱེད་ཀྱི་ཡེ་ཤེས་ཟེར་ན། སེམས་ཅན་ཉོན་སྒྲིབ་མ་སྤངས་པའི་གནས་སྐབས་སུ་ག་རེ་ཡོང་། གང་ཟག་བདག་མེད་དངོས་སུ་རྟོགས་པའི་ཡེ་ཤེས་དེ་ཟེར། སངས་རྒྱས་ཀྱི་རྒྱུད་ཀྱི་བདག་མེད་དངོས་སུ་རྟོགས་པའི་ཡེ་ཤེས་དེ་ཉོན་སྒྲིབ་རྣམ་པར་དག་བྱེད་ཡིན་གྱི་ཡིན་ཟེར་ན་གང་མ་རེད་ད། ཉོན་སྒྲིབ་ཡོངས་སུ་དག་ཚར་རེད་བ། དགྲ་བཅོམ་པའི་རྒྱུད་ཀྱི་བདག་མེད་དངོས་སུ་རྟོགས་པའི་ཡེ་ཤེས་དེ་ཉོན་སྒྲིབ་ཡོངས་སུ་དག་ཚར་རེད། ཁོ་ཉོན་སྒྲིབ་རྣམ་པར་དག་བྱེད་ཡིན་ཕར་ཞིག་ཟེར་གྱི་འདུག་གང་མ་རེད། རེད་བ། ཉོན་སྒྲིབ་རྣམ་པར་དག་བྱེད་གཙོ་བོ་གཙོ་བོ་དེ་ཅི་རེད་ཟེར། ཉན་ཐོས་མཐོང་ལམ་བར་ཆད་མེད་ལམ་གྱི་བཟོད་པ་བརྒྱད་ཡོད་རེད་བ། དེའི་གྲོལ་བའི་ག་རེ། ཤེས་པ་བརྒྱད། ཉན་ཐོས་སྒོམ་ལམ་བར་ཆད་མེད་ལམ་ག་རེ། སྐབས་དགུ། དེའི་གྲོལ་བའི་རྣམ་གྲོལ་ལམ་ག་ཚད། དང་པོ་དགུ། དང་པོ་བརྒྱད། དགུ་པ་དེ་དགྲ་བཅོམ་པའི་ཁྱད་པར་ཆགས་འགྲོ། ད་དེ་དག་ག་རེ་རེད་ཟེར། ཉོན་སྒྲིབ་རྣམ་པར་དག་བྱེད་ཡེ་ཤེས་དེ་རེད། རེད་བ། ཉོན་སྒྲིབ་རྣམ་པར་དག་པ་བྱས་པའི་ཡེ་ཤེས་གཙོ་བོ་ཁོ་ཚོ་རེད་ད། ད་ཤེས་སྒྲིབ་རྣམ་པར་དག་པ་བྱས་པའི་ཡེ་ཤེས་ཟེར་ན། ད་ཨ་ནི། ད་ཐེག་ཆེན་གྱི་མཐོང་ལམ་བཟོད་པ་བརྒྱད། དེའི་གྲོལ་བའི་ཤེས་པ་བརྒྱད། ཐེག་ཆེན་སྒོམ་ལམ་བར་ཆད་མེད་ལམ་དང་དེ་ལས་གྲོལ་བའི་རྣམ་གྲོལ་ལམ་བརྒྱད། ད་གི་དེ་ལ་འདྲ་བོ་ཡོད་རེད་བ། སེམས་ཙམ་པའི་ལུགས་ལ། ཆོས་ཀྱི་བདག་མེད། ད་དེ་དག་ག་རེ། ཤེས་སྒྲིབ་རྣམ་པར་དག་པ་བྱས་པའི་ཡེ་ཤེས་རེད་བ། ད་རྣམ་དག་ཡེ་ཤེས་ལ་གཉིས་འདུག་ཉོན་སྒྲིབ་རྣམ་པར་དག་པ་བྱས་པའི་ཡེ་ཤེས་གཅིག་དང་ཤེས་སྒྲིབ་རྣམ་པར་དག་པ་བྱས་པའི་ཡེ་ཤེས་གཉིས་ཡོད། རྣམ་དག་ཡེ་ཤེས་ཀྱི་དམིགས་པ་མཐར་ཐུག་དེ་ལ། ཉོན་སྒྲིབ་རྣམ་པར་དག་པ་བྱས་པའི་ཡེ་ཤེས་ཀྱི་དམིགས་པ་མཐར་ཐུག་དེ་གང་ཟག་གི་བདག་མེད། གང་ཟག་བདག་མེད་དབང་དུ་བྱས་པའི་ཡོད་རེད། ཤེས་སྒྲིབ་རྣམ་པར་དག་པ་བྱས་པའི་ཡེ་ཤེས་ཀྱི་དམིགས་པ་མཐར་ཐུག་དེ་ཆོས་ཀྱི་བདག་མེད། དེ་འདྲ་ཡིན་ཙང་རྣམ་དག་ཡེ་ཤེས་ཀྱི་དམིགས་པ་མཐར་ཐུག་དེ་ལ་ཡང་ཉོན་སྒྲིབ་རྣམ་པར་དག་པ་བྱས་པའི་ཡེ་ཤེས་ཀྱི་དམིགས་པ་མཐར་ཐུག་གཅིག་ཏུ་ག། ཤེས་སྒྲིབ་རྣམ་པར་དག་པའི་ཡེ་ཤེས་ཀྱི་དམིགས་པ་མཐར་ཐུག་གཉིས་བཤད་ནས། ཨ་ནི། དེ་ལ་ཅི་ཡོད་རེད། གང་ཟག་བདག་མེད་པའི་དབང་དུ་བྱས་པའི་ཡོངས་གྲུབ་གཅིག་ཏུ་ག། ཆོས་ཀྱི་བདག་མེད་པའི་དབང་དུ་བྱས་པའི་ཡོངས་གྲུབ་ཟེར་གཉིས་གསུངས་པ། དེ་འདྲ་ཡིན་ཙང་སེམས་ཙམ་པའི་ལུགས་ལ་གང་ཟག་གི་བདག་མེད་པ་དེ་ཡང་ཡོངས་གྲུབ་ཡིན། ཆོས་ཀྱི་བདག་མེད་པ་དེ་ཡང་ཡོངས་གྲུབ་ཡིན་གསུངས་པ། ད་དེ་ལ་རིགས་ཚིག་ཅི་གཏོང་ཞེས། འོ་ན་དབུ་མ་རང་རྒྱུད་པའི་ལུགས་ལ་གང་ཟག་བདག་མེད་དེ་ཡོངས་གྲུབ་ཡིན་པར་ཐལ་ཟེར་ན། དབུ་མ་རང་རྒྱུད་པའི་ལུགས་ལ་གང་ཟག་བདག་མེད་དེ་ཡོངས་གྲུབ་ཡིན་པར་ཐལ། རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ཡིན་པའི་ཕྱིར། ཡིན་པར་ཐལ། ཉོན་སྒྲིབ་རྣམ་པར་དག་བྱེད་ཀྱི་ཡེ་ཤེས་དེའི་དམིགས་པ་མཐར་ཐུག་ཡིན་པའི་ཕྱིར། རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ཡོངས་གྲུབ་ཀྱི་མཚན་ཉིད་དེ། སེམས་ཙམ་པ་དབུ་མ་རང་རྒྱུད་པ་ཐམས་ཅད་ཀྱི་སུའི་ལུགས་ཀྱིས་བཤད་ན་ཡང་ཁྱད་པར་ཅིག་ཡོད་མ་རེད་ད། དབུ་མ་ཐལ་འགྱུར་ལུགས་ལ་ཡང་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ཅི་རེད། ཡོངས་གྲུབ་ཀྱི་མཚན་ཉིད་རེད། དབུ་མ་རང་རྒྱུད་པའི་ལུགས་ལ་སྐད་ཆ་བཤད་ན་ཡང་ག་རེ། རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ག་རེ། ཡོངས་གྲུབ་ཀྱི་མཚན་ཉིད་རེད། སེམས་ཙམ་པའི་ལུགས་ལ་གཞི་བཞག་ན་ཡང་ག་རེ། རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ཡོངས་གྲུབ་ཀྱི་མཚན་ཉིད་རེད་ད། དེ་ཐེག་པ་ཆེ་ཆུང་གྲུབ་མཐའ་སུའི་ལུགས་ལ་ཡོངས་གྲུབ་ངོ་བོ་འཇོག་སྟངས་ཁྱད་པར་ཅི་ཞིག་ཡོད། རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ཡོངས་གྲུབ་མ་ཡིན་ཟེར་ད་ཅུང་འགྲིག་ཡོད་མ་རེད་ད། དེ་དེ་བཞིན་གནས་པ་ཡི་དངོས་པོ་མ་ཡིན་ཟེར་ཡོད་དུ་གཅིག་པ་ཆགས། བྱས་ཙང་གང་ཟག་གི་བདག་མེད་དེ་ཆོས་ཅན། དབུ་མ་རང་རྒྱུད་པའི་ལུགས་ལ་ཨ་ནི་ཡོངས་གྲུབ་ཡིན་པར་ཐལ། རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ཡིན་པའི་ཕྱིར། རྟགས་མ་གྲུབ་རེད། རྟགས་མ་གྲུབ། རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ཡིན་པར་ཐལ། ཉོན་སྒྲིབ་རྣམ་པར་དག་པ་ཤེས་པའི་ཡེ་ཤེས་ཀྱི་དམིགས་པ་མཐར་ཐུག་ཡིན་པའི་ཕྱིར། ཁྱབ་པ་མ་ཆོད། ཁྱབ་པ་མ་ཆོད་རེད། ཁྱབ་པ་ཡོད་པར་ཐལ། སེམས་ཙམ་པའི་ལུགས་ལ། ཉོན་སྒྲིབ་རྣམ་པར་དག་བྱེད་ཀྱི་ཡེ་ཤེས་དམིགས་པ་མཐར་ཐུག་ཡིན་ན་དམིགས་པ་མཐར་ཐུག་ཡིན་དགོས་པ་ཁོ་མཚོན་ཡིན་ཞེས། རྟགས་མ་གྲུབ། རྟགས་མ་གྲུབ། སེམས་ཙམ་པའི་ལུགས་ལ་ཉོན་སྒྲིབ་རྣམ་པར་དག་བྱེད་ཀྱི་ཡེ་ཤེས་དམིགས་པ་མཐར་ཐུག་ཡིན་ན་རྣམ་དག་ལམ་དམིགས་པ་མཐར་ཐུག་ཡིན་དགོས་ཏེ། འོ་ན། དབུ་མ་རང་རྒྱུད་པའི་ལུགས་ལ། ཉོན་སྒྲིབ་རྣམ་པར་དག་པ་ཤེས་པའི་ཡེ་ཤེས་དེ་རྣམ་དག་ཡེ་ཤེས་མ་ཡིན་པ། རང་རྒྱུད་པའི་ལུགས། རང་འགྲེལ་བཤད་ཀྱི་བར་ཆད་མེད་ལམ་ངོ་སྐལ་གྱི་སྒྲིབ་པའི་ས་བོན་སྤོང་བའི། ཨ་ནི་ག་རེ་ཟེར། སྒྲིབ་པའི་ས་བོན་སྤོང་བའི། སྒྲིབ་པའི་ས་བོན་སྤངས་པ་དེ་རྣམ་དག་གི་མཚན་ཉིད་ཟེར། དེ་དང་འགོག་བདེན་དོན་གཅིག་མ་རེད་པས། དེ་ཁྱེད་རང་ཚོ་རྣམ་བྱང་ཕྱོགས་ཀྱི་བདེན་པ་ཟེར་ལབ་ཡིན། འགོག་བདེན་དེ་རྣམ་བྱང་ཕྱོགས་ཀྱི་བདེན་པ་ཡིན་ཟེར་ལབ་ཡིན། ལགས་རེད། འགོག་རྒྱུ་དེ་རྣམ་བྱང་ཕྱོགས་ཀྱི་བདེན་པ་རེད། འགོག་བདེན་དེ་རྣམ་བྱང་བདེན་པ་རེད། འགོག་བདེན་དེ་རྣམ་དག་རེད་ཟེར་གི་རེད། ག་ས། ཉོན་མོངས་ཤེས་བྱ་ལམ་ཟེར་གྱི། ཉམས་ཤིང་ལྷག་མ་གསལ་རིག་དང་། རྒྱལ་སྲས་རྣམས་ཀྱི་དག་པ་སྟེ། སངས་རྒྱས་རྣམས་ཀྱི་ཇི་ལྟ་བ་ཟེར་ལབ་ནས། དེའི་སྐབས་སུ་རྣམ་དག་མཚན་སྦྱོར་རོ། རྣམ་དག་མཚན་སྦྱོར་ཅི་ལ་སྦྱོར་ཡ། རང་འགྲེལ་བཤད་ཀྱི་བར་ཆད་མེད་ལམ་ངོ་སྐལ་གྱི་སྒྲིབ་པ་སྤོང་ཡ། ག་ས། རང་འགྲེལ་བཤད་ཀྱི་བར་ཆད་མེད་ལམ་ངོ་སྐལ་གྱི་ག་རེ། སྒྲིབ་པ་སྤངས་པ་དེ་རྣམ་དག་མཚན་སྦྱོར་ཡ། དེ་དང་འགོག་བདེན་དོན་གཅིག་འགོག་བདེན་ཚང་མ་རྣམ་དག་རེད་གི་རེད། ཁྱེད་རང་ལྟར་ན་རྣམ་དག་ཡིན་དགོས། རྣམ་དག་ཡིན་ན་ཡིན་གཅིག་མིན་ཤེས་སྒྲིབ་རྣམས་ཀྱི་རྣམ་པར་དག་དེ་ཀུན་ད་ཅི། ཡིག་ཆ་གཞན་པའི་ནང་ལོགས་ལ་སེམས་ཙམ་པའི་ལུགས་ལ་ཡང་གང་ཟག་བདག་མེད་ཡོངས་གྲུབ་མ་ཡིན་ཟེར་ལབ་རེད་ད། དེ་ཁོ་ཚོ་གང་ག་ཤུགས་ཀྱིས་འགྲོ་སྟངས་འདུག་ཡིན་མི་བཟོ་ན་ཞིག་གྲུབ་མཐའ་གཅིག་ནི་ཡིན་མི་བཟོ་ན་མེད་མི་བཟོ། ཨ་ནི་དབུ་སེམས་དེ་འདྲ་ལྟ་སི་ལྟ་བུ་རེད། དཀའ་ལས་ཁག་ཞིག་རེད། ལྷག་ལྡན་དང་རང་རྒྱུད་པའི་ལུགས་ལ་གང་ཟག་བདག་མེད་དེ་ཡོངས་གྲུབ་ཡིན་མ་ཡིན་དེ་དཔེ་རྩོད་རྩོད་རྒྱག་གླེན་རྟགས་རྒྱག་ཡིན། སེམས་ཙམ་པའི་ལུགས་ལ་ཡ། སྟོང་ཉིད་དང་ཡོངས་གྲུབ་དོན་གཅིག་རེད། རེད་བ། སྟོང་ཉིད་དང་ཡོངས་གྲུབ་དོན་གཅིག་རེད་བ། ཡང་འགོག་བདེན་སྟོང་ཉིད་རེད་བ། འགོག་བདེན་སྟོང་ཉིད་རེད། འགོག་བདེན་དོན་དམ་བདེན་པ་རེད། འགོག་བདེན། སེམས་ཙམ་པའི་ལུགས་ལ་འགོག་བདེན་དོན་དམ་བདེན་པ་ཡིན་པའི་ཕྱིར། ཡིན་པའི་ཕྱིར། རེད་བ། ད་འགོག་བདེན་དེ་གང་ཟག་བདག་མེད་པའི་དབང་དུ་བྱས་ཡོངས་གྲུབ་རེད། ཆོས་ཀྱི་བདག་མེད་དབང་དུ་བྱས་ཡོངས་གྲུབ། འགོག་བདེན་དེ། ག་ས་ཉོན་སྒྲིབ་སྤངས་པའི་སྤངས་པ་གཅིག་དང་ཨ་ནི་ཤེས་སྒྲིབ་སྤངས་པའི་སྤངས་པ་གཉིས་ཡོད་རེད། རང་གི་ངོ་སྐལ་གྱི་ཤེས་སྒྲིབ་སྤངས་པའི་སྤངས་པ་དེ་ལ་ཡ། ཨ་ནི་འགོག་བདེན། འགོག་བདེན་ཟེར་གཅིག་དང་རང་གི་ངོ་སྐལ་གྱི་ཨ་ནི་ཤེས་སྒྲིབ། ཉོན་སྒྲིབ་སྤངས་པའི་སྤངས་པ་དེ་ལ་ཡང་འགོག་བདེན་ཟེར་ནས་བྱ་སྟངས་གཉིས་ཡོད་རེད། རང་གི་ངོ་སྐལ་གྱི་ཉོན་སྒྲིབ་སྤོང་བའི་འགོག་བདེན་དེ་གང་ཟག་བདག་མེད་པའི་དབང་དུ་བྱས་པའི་ཡོངས་གྲུབ་དང་། རང་གི་ངོ་སྐལ་གྱི་ཤེས་སྒྲིབ་སྤོང་བའི་ཡེ་ཤེས་དེ་ཆོས་ཀྱི་བདག་མེད་དབང་དུ་བྱས་ཡོངས་གྲུབ་བཞག་ཅིག་ཡིན་པར་ཐལ། འདོད། འདོད་ལ། ཡོངས་གྲུབ་ཕུང་གསུམ་པ་ཞིག་ཡ། ཡོད་པར་ཐལ། ཉན་ཐོས་ག་རེ་ཟེར་ད་ན་དེ། ཉན་ཐོས་མཐོང་ལམ་པའི་རྟོགས་པ་མངོན་དུ་སོང་བའི་རང་རྒྱལ། མཐོང་ལམ་རང་རྒྱལ་སྒོམ་ལམ་པ་ཡོད་རེད། རང་རྒྱལ་མཐོང་ལམ་རྗེས་ཐོབ་པ་ཞིག་རང་རྒྱལ་མཐོང་ལམ་རྣམ་གྲོལ་ལམ་ཞིག་དེ་ག་ཉན་ཐོས་མཐོང་ལམ་པའི་རྟོགས་པ་མངོན་དུ་སོང་བའི་རང་རྒྱལ་མཐོང་ལམ་རྣམ་གྲོལ་ལམ་ཡོད་པའི་ཕྱིར། ཉན་ཐོས་མཐོང་ལམ་གྱི་རྟོགས་པ་མངོན་དུ་སོང་བ་ལ་ཡོད་རེད། དེའི་རྗེས་ཀྱི་འགོག་བདེན་དེ་ཆོས་ཅན། ཆོས་ཀྱི་བདག་མེད་དབང་དུ་ཡོངས་གྲུབ། གང་ཟག་བདག་མེད་དབང་དུ་ཡོངས་གྲུབ། ག་རེ་ཟེར་ན་གཟོད་ཤེས་རབ་དོན་དམ་གྱི་རྟོགས་པ་དེ་ཤེས་སྒྲིབ་རེད་ཟེར་བ། དེ་ཐེག་ཆེན་ལམ་གྱི་གནས་སྐབས་སུ་ཐེག་དམན་སུ་སྤོང་རྒྱུ་ཡོད་མ་རེད་བ། ད་ཉན་ཐོས་མཐོང་ལམ་གྱི་རྟོགས་པ་མངོན་དུ་སོང་། ཉན་ཐོས་མཐོང་ལམ་མཐོང་ལམ། ཉན་ཐོས་ཀྱི་ག་རེ་ཟེར་མཐོང་ལམ། ཉན་ཐོས་མཐོང་ལམ་རྟོགས་པ་མངོན་དུ་ཉན་ཐོས་བཟོད་པ་བརྒྱད་དང་ཤེས་པ་བརྒྱད། ཉན་ཐོས་མཐོང་སྤང་ཚང་མ་སྤངས་ཚར་རེད། ཉོན་སྒྲིབ་མཐོང་སྤང་སྤངས་ཚར་རེད། ཉོན་སྒྲིབ་ཀུན་བཏགས་སྤངས་ཚར་རེད། སྤངས་ཚར་རེད། ཉོན་སྒྲིབ་ཀུན་བཏགས་ཆ་ཚང་སྤངས་ཚར་རེད་བ། ད་དེའི་རྟོགས་པ་མངོན་དུ་སོང་བའི་རང་རྒྱལ་མཐོང་ལམ་རྣམ་གྲོལ་ལམ་ཡོད་རེད་བ། དེ་ལེའུ་དང་པོ་མཐའ་དཔྱོད་ནང་ལ་སྐད་ཆ་བཤད་འདུག་བ། ཕྱོགས་གཅིག་ནས་དེའི་རྟོགས་པ་མངོན་དུ་སོང་བའི་རང་རྒྱལ་མཐོང་ལམ་བར་ཆད་མེད་ལམ་དང་ག་རེ་རྣམ་གྲོལ་ལམ་གྱི་ཐ་སྙད་མི་བྱེད་ཅེས་ཟེར་ག་རེད་བ། ཡང་ན་དེ་ཐ་སྙད་བྱེད་ཡོང་དུས་ལ་ཟེར་གྱི་དེ་ལེའུ་དང་པོའི་དེ་རྣམ་འགྲེལ་ལེའུ་དང་པོའི་མཐའ་དཔྱོད་དེ་ཐར་ལམ་གསལ་བྱེད་འགོག་དགོས་དེ་གཉིས་བཤད་འདུག་བ། ད་དེའི་རྟོགས་པ་མངོན་དུ་སོང་བའི་རང་རྒྱལ་མཐོང་ལམ་བར་ཆད་མེད་ལམ་རྣམ་གྲོལ་ལམ་ཡོད་རེད་བ། དེའི་ངོ་སྐལ་གྱི་ཉོན་སྒྲིབ་ཡོད་མ་རེད། ཉོན་སྒྲིབ་སྤངས། ཉོན་སྒྲིབ་ཀུན་བཏགས་སྤངས་ཚར་རེད་བ། སྤངས་ཚར། ཤེས་སྒྲིབ་ཀུན་བཏགས་སྐད་ཆ་བཤད་ན་ཐེག་ཆེན་གནས་སྐབས་སྤོང་གི་རེད་བ། ད་དེའི་ངོ་སྐལ་ལ་ཉོན་སྒྲིབ་ཀུན་བཏགས་ཡོད་མ་རེད། ག་རེ་ཡོད་མ་རེད། ཤེས་སྒྲིབ་ཀུན་བཏགས་ཡོད་མ་རེད་བ། དེ་ངས་དེ་ཆོས་ཅན་ཟེར། དེའི་རྗེས་འགོག་བདེན་དེ་ཆོས་ཅན་ཟེར་ལ། དེ་ཆོས་ཅན། དེ་ནི་གང་ཟག་བདག་མེད་དབང་དུ་བྱས་ཡོངས་གྲུབ་རེད། ཆོས་ཀྱི་བདག་མེད་དབང་དུ། ཆོས་ཀྱི་བདག་མེད་དབང་དུ་བྱས་ཡོངས་གྲུབ་རེད། གང་ཟག་བདག་མེད་དབང་དུ་བྱས་ཡོངས་གྲུབ་རེད་ཟེར། ཉན་ཐོས་མཐོང་ལམ་གྱི། ཉན་ཐོས་མཐོང་ལམ་རྟོགས་པ་མངོན་དུ་སོང་བའི་རང་རྒྱལ་མཐོང་ལམ་མེད་རེད། སངས་རྒྱས་འགྱུར་བ་མེད་ན་རང་རྒྱལ་བར་འགྱུར་རོ། རེད་བ། ཉན་ཐོས་རྟོགས་པ། ཉན་ཐོས་མཐོང་ལམ། མེད་ཟེར་ན་ཕན་ཐོགས་མ་རེད། དེ་བས་དགེ་འདུན་ཉི་ཤུ་དེ་དེ་ནི་དཔེ་ཡོངས་སུ་རྫོགས་པ་ཤོད་ད། དེ་ངས་དེ་རེད། འཕགས་པ་ཀིརྟི། ག་ས་འཕགས་པ་ཐོགས་མེད་དེ་ངས་པ་ཀིརྟི་གི་ཚིག་རེད་ད། སངས་རྒྱས་འགྱུར་བ་མེད་ན་རང་རྒྱལ་བར་འགྱུར་རོ་ཟེར་ལ་དེ་ཅི་ཟེར་ཡོད། རེད་བ། སངས་རྒྱས་མ་དཔེ་ང་རེད། རེད་བ། དེ་ག་རེ་ཟེར་ཡོད་ཟེར་ན། ཉན་ཐོས་མཐོང་ལམ། ཉན་ཐོས་མཐོང་ཉན་ཐོས་ཀྱི་གནས་སྐབས་སུ་བདེན་པ་མངོན་སུམ་དུ་མཐོང་ཡོང་དུས། བདེན་པ་མངོན་སུམ་དུ་མཐོང་ཡོང་དུས་ལ་ཉན་ཐོས་འཕགས་པ་ཕལ་ཆེར་ཡོད་མི་སྲིད་ད་ག་རང་དེ་ག་རེ། དགྲ་བཅོམ་པའི་གོ་འཕང་མངོན་དུ་བྱེད་འགྲོ་གི་རེད། ཉན་ཐོས་ཕལ་ཆེར། འཕགས་པའི་བདེན་པ་མངོན་སུམ་དུ་མཐོང་རུང་ཉན་ཐོས་འཕགས་པ་ཕལ་ཆེར་ཡོད་ག་རེ། རྟེན་དེ་ལ་ཉན་ཐོས་དགྲ་བཅོམ་གོ་འཕང་མངོན་དུ་བྱེད། གལ་ཏེ། རྟེན་དེ་ལ་ཉན་ཐོས་དགྲ་བཅོམ་པའི་གོ་འཕང་མངོན་དུ་བྱེད་མེད་ན་ཁོ་རང་སྐྱེ་བ་ཕྱི་མ་སངས་རྒྱས་དང་བྱང་སེམས་ཡིན་ས་གི་ཞིང་ཁམས་ཀྱི་སྐྱེ་ཡོད་ན། ཨ་ནི་ཁྱེད་ཚེ་ཕྱི་མའི་དེ་ལ་ག་རེ་བྱེད། ཉན་ཐོས་དགྲ་བཅོམ་པའི་གོ་འཕང་མངོན་དུ་བྱེད་འགྲོ་གི་རེད། ད་སངས་རྒྱས་འོ་མེད་བྱང་སེམས་མིན་པའི་ཞིང་ཁམས་ཀྱི་ཁོ་སྐྱེ་བ་ཕྱི་མ་སྐྱེ་བསྡད་ཡོད་ན་ད་ཁྱེད་ག་རེ་བྱེད་འགྲོ་གི་རེད། རང་རྒྱལ་དུ་ཚུར་ཞུགས་ཡོང་གི་རེད། སངས་རྒྱས་འགྱུར་བ་མེད་ན་རང་རྒྱལ་བར་འགྱུར་རོ་ཟེར་ཏེ་ཟེར། ད་གསལ་པོ་ཆགས་སོང་། སངས་རྒྱས་འགྱུར་བ་མེད་ན་རང་རྒྱལ་བར་འགྱུར་རོ་ཟེར་དོན་དག་དེ་རེད་ད། དེ་དགེ་འདུན་ཉམ་ཆུང་གི་སྤང་བྱ་ཅི་སྐྱེ་བའི་རྒྱུ་རྒྱུ་རང་རྒྱལ་ལམ་དུ་ཞུགས་སྟངས་དཔེ་གསལ་པོ་གསུངས། དེ་བླ་མ་རྗེ་བཙུན་པའི་ལེའུ་དང་པོའི་མཐའ་དཔྱོད་མགོ་ལ་དེ་ཞིབ་འཇུག་བཟོ་ཡོད་ད། དེ་ཅི་ཅི་ཚུལ། དེ་ཅི་ཅི་ཅི་ཚུལ་ཡང་འདུག་བ། དེ་ཡིན་གཅིག་མིན་གཅིག་རྩོད་རྒྱག་གི་རེད་ད། དེ་ལས་འཕྲོས་ཏེ་འགོག་བདེན་སྟོང་ཉིད་ཡིན་མིན་སྐོར་རྩོད་རྒྱག་གོ་སོང་། སེམས་ཙམ་པའི་ལུགས་འགོག་བདེན་སྟོང་ཉིད་བཤད་གི་འདུག་བ། ཐལ་འགྱུར་ལུགས་བཤད་གི་འདུག་བ། རང་རྒྱུད་ཀྱི་ལུགས་ལ་ཡང་འགོག་བདེན་ག་རེ་བཤད། ཀུན་རྫོབ་བདེན་པ་བཤད་རེད་བ། ད་དེ་ལས་འཕྲོས་ཏེ་འགོག་བདེན་སྟོང་ཉིད་ཡིན་མིན་སྐོར་ཡང་རྩོད་རྒྱག་གི་ད། རྩོད་དཔེ་མང་པོ་རྒྱག་བཞིན་ད་ཁྱེད་རང་ཚོ་དེའི་མཚམས་རྩོད་ཀྱི་ཀླད་སྟངས་ལེན་ག་མང་པོ་ཡོད་ད་ག་རེ་འདུག་ཀུན་རྫོབ་བདེན་པའི་སྟོང་ཉིད་ཡིན་མིན་ཞིབ་རྩོད་རྒྱག་ཡོད་རེད། ད་ག་ནང་བཞིན་དེའི་མཚམས་དེར་ག་རེ་སླེབས་འདུག་འགོག་བདེན་སྟོང་ཉིད་ཡིན་མིན་སྐོར་དེ་སླེབས་གི་འདུག་ཡིན་གཅིག་མིན་གཅིག་རྩོད་རྒྱག་དེ་གཉིས་ཀ་དཔེ་ཉོ་ར་སོང་ཡོད་ད།